ཁོ་ཚོ་ངོ་མ་ཅང་གི་ཁོ་དེ་ཅིག་གཅིག་ལོག་རྒྱུ་ན་འདྲ་ཕན་འདོགས་ནི་མ་རེད་གོ། ད་ཁེ་སྙིང་རྗེ་ནི་དེ་མོ་ཟིག་རེད། ཧའོ་ད་སྙིང་མ་རྗེ་རྒྱན་དུ་མེད་ན་ངོ་མ་ཅང་གི་ཧ་ལས་པ་ད་དཀའ་གོ་གི་མདོར་གཅིག་གི་ཚོར་བ་དུ་སྐྱེ་ནོ་མིན་ནི་ཨ་ཁུ་ཅང་། དེ་ཅང་ག་གཞན་པ་མེད་གི། དེ་གི་ཅིག་ད་ལི་དེ་གི་ར་ད་ཁི་འདི་གི་ཅིག་ད་ལི་དེ་གི་ན་ད་ཁོ་ཁ་བརྡ་ཡེ་གྲོགས་ར་ཅང་མི་ཡེ་གི། ད་ཁི་ཁར་ཟིག་དྲིས་ན་ཁར་ཟིག་བཤད། ད་སྐྱག་གི་འདར་རི་ཡ་ང་ནི་རང་ཨ་ད་ཅིག་དེ་གི་དོག་མཛེས་མི་དེ་གི་ད་ཅང་། དེ་ན་ཁི་བ་ག་གཉིས་གི་དོར་གོང་འབྲེལ་བ་ཟིག་འཛིན་ཟིག་བཏང་ན། ད་མིན་མི་ཟེར་ནོ་ཁི་ཤེས་གི་པས། མིན་མི་ཟེར་གི་ར། ཁི་ཧ་ར་སྟི་ཚོ་གི་ཁི་ཅིག་དཔོན་ཤུལ་ཚ་ལི་ད་ལི་འབྲེལ་བ་བཟུང་བཏང་ན་ཨེབ་མེད་གི་པས། ད་འདི་འདི་མོ་ཟིག་སྐྱག་གི་འདི་མོ་ཡ་ཟིག་ང་གོ་ན། སྤྱིར་གི་ད་དེ་ཚོར་བ་འདྲ་འགྲོ་ཟེར་གོ་ག་འདྲ་འགྲོ་ཟེར་ག། དེ་གི་ཡག་ཤི་འདྲ་འགྲོ་ཡི་གོ་ནི་ཡིན་ན་དྲན་ངེས། ད་ཧ་ར་བ་གི་སྐྱེ་ཐབས་ནི་མ་རེད་པས། ད་དཔེར་ན་ད་རང་ཁི་ཅིག་དཔོན་ཤུལ་ཚ་ད་ལི་ཡང་ཅིག་འབྲེལ་བ་ཟིག་བཟུང་བཏང་བ་སོང་འདྲ་དེ་མོ་ཟིག་ཡིན་རྒྱུ་རེད། དེ་མོ་ཟིག་འདོད་ད་ཁིར་གི། ཡ་ད་ཁྱོད་དེ་མོ་ཡིན་ན་ཨ་ཉ་ཅང་དེར་དགོངས་ཀ་ཡིན་མི་དགོས། ད་ཁོ་ར་རང་ཅིག་ད་ནི་དེ་གི་ལ་ཁོ་བུ་ཉུ། ད་ཉི་མ་ཟིག་བཤད། ཉིན་དཀར་དེ་ད་ཁྱོད་ཡིན་ན་མིན་ན་ཁིར་ཆོ་ཧ་ར་ད་ན་ནག་གཞུང་ཟིག་སྐྱིད་པོ་ཟིག་ཡོད་སི། ནག་ཁུག་དེ་ཁྱོད་ཤོག་ཨ། དེ་ཁོག་ར་ད་འདི་ཨ་ནི་ཁ་བརྡ་ཡིན་ན་མིན་ན་ཡོང་དགོས་ཟེར། ད་ཡ་ཡ་ཨང་ཅང་དགོས་གི། དེ་གི་དང་ད་བུ་ལོང་ཟིག་ད་ད། ཨོ་ཡ་དེ་ཉི་རྩ་ཡ་ཟིག་འདང་དར་པས་ཡིན་ན་ད་ད་ཟེར་ན་མིན་ནི་དེ་ད་ད་དེ་གི་རི་མ་ཐོན་ཐང་ད་ཧ་གི་ཅིག་ང་ཡིན་ན་ད་ཤ་ར་མ་འཇོག་དགོས་ཟིག་དང་ངོག་ལུག་ཟིག་ཡིན། ད་ནི་ད་དེར། དེ་གི་དང་ད་དེ་ཤ་ར་བུ་ཟིག་མ་ད་ཁིར་གི་རུ་ཡར་ཀ་གི་དེ་ཧ་གི་ཅིག་སྐོམ་འདྲ་རུ་ས་ལི་བཞག་ནི་ཐང་རེ། དེ་གི་དང་ད་ཡོད་ལོང་ཟིག་ཡོད་ལོང་། ད་དེ་ནི་ཉི་གི་ཅིག་ཉི་མ་ཟིག་བཤད་ལོ་ཁི་རི། ཉི་མ་དེ་ད་ཁིར་གི་ཨ་ར་ན་ཁ་དེ་ད་རྟ་ཞོན་ནི་དེ་གི་དེ་སོང་དེ་ལ་ད་ཐོན་ད་ཟིག་ད་ད་ཡོང་ནར་པས་དཔོན་ཕྲུག་རེད་པས། དཔོན་ཕྲུག་གི་བ་གི་ད་ཁྱོད་དེ་ཅིག་ཤོག་ཟིག་ཟིག་བཞག་ན་ད་དེ་མི་ཡོང་ནི་དེ་མོ་ཁྱོད་གླ་བ་གཡོག་འཁོར་གི་ནང་ན་དེ་མོ་ཟིག་བཟོ་གང་ཞིག་ཡོད་དྲི། དེ་གི་དེ་ལ་ད་ཐོན་དང་ཟིག་ཐོན་ནི་ད་ཉི་གི་ན་ཁུག་དེ་ནི་ཉིན་དཀར་ད་ཁ་བརྡ་ཡི་ཁ་བརྡ་ཡི་དེ་གི་ད་ཁོ་ངོ་མ་ཅང་གི་ཁྱོད་དགའ་ཡི། དེ་གི་དེ་ལ་ཡོང་ནི་པས་དེ་ཁྱོད་ཁོ་ཐོན་དང་ན་དེ་གི་སྐྱག་གི་འདར་རི་དེ་ད་མར་གི་ད་ཅིག་མི་འགྲིག་སུ། ད་ད་ཁྱོད་དཔོན་པོ་གི་དཔོན་ཕྲུག་ཡིན་ཚུ། མོ་ཧམ་འདུག་གི་ཞི་མོ་ཡིན་ཚུ། དེ་གཉིས་ཀ་ངེད་གཉིས་བ་གི་ད་བ་གི་ཨ་ཨེ་མི་མཐུན་ཚུ། དེ་གཉིས་ཀ་འགྲོགས་ས་མི་འགྱོ་ནོ། དེ་གི་ན་ད་མོ་འདྲ་འདྲ་ཟིག་ག་རི་མ་འཛུལ་ན་ནུ་འགྱོ་ནོ་གྲིབ་འགྱོ་ནོ། མོ་རྩུབ་ཚོ་ད་ཞི་ལུ་ཟིག་ཚོ་དེ་གི་བསྟན་ནི་མ་རེད་ཟེར་ནོ། ད་ཁོང་ཆོ་ཐ་ཀ་ད་ཚོ་གི་གླ་བ་གཡོག་པོ་ཆོ་ད་དེ་མོ་སྐད་ཆ་བཤད། ཁིར་གི་དེ་མོ་མིན་ནོ། ད་ཁིར་གི་དེ་གི་ཨ་ཁུ་ཆེ་བ་དེ་ཁ་བརྡ་ཡི་བཞག་ནི་རེད། ཡི་གེ་ཉི་ལི་རིན་ཆེན་དེ་འདྲ་འདྲ་ཡིན་ནི་རེད། རྒྱུ་འབྱོར་བ་ཟིག་གི་མ་འདྲ་ནི་རེད། ཉིན་ཚིག་དེ་ར་འདྲ་འདྲ་ཡིན་ན་ཐང་། དེ་ད་འཇིག་རྟེན་མི་རྟག་པ་རེད་ཟེར་ནོ། དེ་ཅིག་ད་དེ་མོ་བཤད་ལི་དེ་གི། ཨོ་ཡ་དེ་མོ་བཤད་ལི་དེ་གི་དང་ད་རང་དེ་གི་ད་རང་ཁི་ལོག་གི་བཟུང་དེ་གི་ད་རང་ངོ་ཚ་ཡི་ཡ་ང་ནི་དེ་གོ་ད་ཁི་ད་ཁྱོད་ཡ་ང་མགོན་མ་རེད། དེ་གི་རང་ལོག་པ་ནི་བཟུང་ཡི། ཨོ་ཡ་དེ་ཁོ་ཡིན་ན་ད་ངོ་མ་ཅང་གི་ཁོ་དཔོན་པོ་བ་རེད་པས། དེ་གི་ཁི་ཅང་མ་ལི་ད་དང་དེ་ཁོ་ལོག་པ་འདི་མོ་ཡོད་པ་ཟིག་ཁྱོད་ལོག་པ་འདི་མོ་ཅིག་བཙོན་པོ་ཟིག་འདི་གི་སེར་ཀ་གལ་དོན་འདི་ཡ་ང་མགོན་ཟིག་ཡིན་ནི་མ་རེད། འདི་ཁྱི་ཧ་མ་གཡོག་འདྲ་བའི་འོ་རང་གི་ལྟོ་གོས་གི་ཆེད་དུ་དྲིན་ཆེན་གི་ཧ་མ་འདི་ཁྱི་རོགས་ཡི་ད་ལི། འོ་དེ་གི་དེ་ལི་ཁྱོད་ལོག་པ་བཙོན་པོ་ཟིག་ཁྱོད་མ་ཁོག་ནས་བུ་ཏི་ལོག་པ་སེར་ཀ་གལ་དོན་ནི་ཡིན་ནི་མ་རེད། འདི་བ་གི་ཅིག་རིན་ཐང་ཅན་ཟིག་ཡིན་ནོ་མིན་ནི། དེ་བ་གི་ཅིག་དོན་དག་མེད་ནི་དེ་མོ་ཟིག་ཡིན་ནི་མ་རེད། ཁྱོད་ལོག་པ་འདི་བ་གི་བྱུང་དང་མ་རེད་གི་འདི་མོ་ཟིག་ཡིན་ནི་མ་རེད། དེ་སྐྱོན་ནོ་ནི་མ་རེད། ཁྱོད་ངོ་ཚ་དགོས་ནི་མ་རེད། ཨོ་ཡ་དེ་ལ་ཁ་དེ་འདང་རྒྱག་དགོས་ནི་མ་རེད། ད་མྱི་ཟིག་ཡིན་ན་སེམས་ཧྲ་དགོས་ནི་རེད། རྒྱལ་བ་དྲང་དགོས་ནི་རེད། གཤིས་ཀ་ཡག་དགོས་ནོ་མིན་ནི། ད་ཅིག་ཕྱི་ཚོ་གི་ཅིག་ཤམ་པག་ཟིག་ཚོ་ཡག་དགོས་ནི་དོན་དག་ཟིག་ར། སྒོ་ལམ་ན་རྒྱ་ཟིག་ཡོད་མིན་དེ་ཚོ་དོན་དག་གི་ཅང་ཡོད་མེད་ཚུལ་བཤད་ལི། ད་ཁོ་བ་གི་ཨ་ཁུ་ཆུ་བ་དག་གི་ད་རྒྱུན་དུ་ཁོ་དེ་གི་ཆུ་བཤད་ཡབ་ནི་ཁོ་གི་ད་ཁོ་བ་གི་ཧམ་འདབ་ཞི་མོ་ཚོ་ད་ཅིག་བཤད་མི་ཤེས་ཟིག་གི་ཆོད་ཀྱི་དེ་མོ་བཤད་ལི། དེ་གི་དེའི་སེམས་དུ་མ་ན་འབབ་གི་བཞག་དེ་གི་ཉི་མ་ཆ་རེ་ལྡོག་རེ་འགྲོགས་གི་དེ་གི་བ་གི་དེ་གི་ས་ར་ཅིག་ལོབ་གི་བཞག་དེ་གི་ཡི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 ་གི་ད་བ་གི་ད་དོ་དགོང་བ་ད་ཁོ་ཡོང་རྒྱུ་དེ་དེ་ལི་དེ་གི་ཅིག་སོང་བས། དེ་གི་ན་ད་མི་དགེ་ར་རི་མ་འདུག་ན་ད་དེ་གི་ལྟ་ཡིན་འདི་ད་ཅིག་ངེད་ཀྱི་སྐྱག་གི་འདར་ཡི་བ་གི་དེ་མོ་མེད་གི། དེ་ནས་བཟུང་སྟེ་ད་མི་དག་གི་དེ་ད་ཁིར་གི་དེ་བ་གི་དགའ་ས་འགྲིག་གི་དགའ་རོགས་འགྲིག་གི་ད་ཧམ་འདབ་ཞི་མོ་དེ་ཁིར་གི་འགྲོགས་ཟིག་ཁིར་གི་འགྲོགས་དང་དེ་གི་ན་ད་ཁིར་གི་དེ་འགྲོགས་ཞོར་གི་ངེད་ངེད་ཞོར་དུ་ད་ཕྱུག་པོ་ཆོ་ར་དཔོན་པོ་ཆོ་ར་དེ་ཞི་མོ་ཆོ་སོ་སོང་གི་དེ་གི་ན་ད་ཁོ་དེ་ཆོ་སྣང་བ་མི་མཐུན་གི་ཟིག་སྐད་ཆ་མཐོན་པོ་བཤད་གི་པས། སྐད་ཆ་མཐོན་པོ་བཤད་གི་པས། མེས་པོ་མེས་པོ་ར་རྒྱུ་མི་འདྲ་དེ་སྙིང་གཅིག་བཏང་གི་པས། གཅིག་གཅིག་འདྲ་ཟིག་གཉིས་གཉིས་འདྲ་ཟིག་རྒྱ་སྤུངས་དུ་ཟིག་དུ་མོ་ཟིག་དང་ཁོ་དུ་གཅིག་གཅིག་གི་སེམས་ནས་མི་གཅིག་གི་ཟིག་ཨ་ཡོ། ད་དུ་རྒྱུ་དུ་མེད་ན་ཉིན་ཟིག་རྒྱུ་དུ་ཡོད་ན་ཐང་མོ། རྒྱུ་ཟིག་གི་དོན་དག་མ་རེད་དུ་འདོད་ན་ད་འོ་གི་སྤྱིར་གི་ཉི་དུ་ཅང་གོ་དེ་འོ་གི་སྣང་བ་ཁོ་མི་མཐུན་དུ་མོ་ཟིག་རེད། དེ་དུས་ནི་ད་ཁོ་ཧམ་འདབ་ཞི་མོ་དེ་རུ་མ་སོང་། དེ་ཁ་བརྡ་ཡིན་ན་ད་དེ་ཁ་བརྡ་ཡིན་ནོ། རང་ཞིག་གི་རང་རང་གིས་རང་ཞིག་གི་དམན་ས་བཟུང་བའི་ད་ལི་སྐད་ཆ་ལྷོད་ལྷོད། སྐད་ཆ་ལྷོད་པོ། སྐད་ཆ་བློ་འབབ་ནི་རང་དེ་གི་བཤད་བཏང་ན་ད་ཞིག་གི་ད་རང་ཡ་མཚན་པ་ཟིག་ད་ཁོ་བློ་འབབ་ནི། ད་སྤྱིར་གི་ཁོ་ཡིན་ན་དེ་མོ་ཟིག་རེད་ཟེར། དེ་གི་ད་ད་ལྟར་གཉིས་ཀ་དེ་གི་འགྲོགས་གི་ད་ཟེར། འགྲོགས་གི་ད་ནི་ད་ན་ད་གཅིག་གི་ཤེས་གཉིས་གི་ཤེས་ད་ནི་ད་ཤེས་སོང་ཟིག་སེམས་ཅན་གི་ཤེས་སོང་ན་ད་ཁོང་གི་ད་ཅིག་ཨ་ཁུ་རི་ཀ་ཡིན་ན་འདྲ་གི་ད་དེ་མོ་རི་ཀ་གི་ད་ཡི་གི་ད་ཁོ་ད་ཁ་ལ་སློབ་གསོ་བཏང་ཟིག་ཡ། ཨོ་ཡ་ཁ་ལ་སློབ་གསོ་བཏང་དེ་གི་ད་ཁྱོད་བ་གི་དེ་གི་མི་ཉན་ཟེར། ཨོ་ལེ་ཁྱོད་ཡིན་ན་སོང་ད་ལི་ད་གི་ཧམ་འདབ་གི་ཞི་མོ་དེ་དགའ་ས་འགྲིག་གོ་ཁི་ཟེར་ནོ་ཟེར། ཨ་དགའ་ཧོ་ཟེར། ཨ་བདེན་ཟེར། ཨོ་དེ་མོ་བྱ་ཟིག་འོ་ནི་ཁྱོད་དཔོན་ཀྲིག་རེད་ཟེར། ཁྱོད་ཨ་བ་ད་ཕ་ཁྱི་སྟོང་དཔོན་གི་ཐོག་ཐང་ཁ་སྟེར་གོ་ནི་རེད་ཟེར། དེའི་འཕྲོ་ནས་ཁྱོད་ད་འདིར་ཟེར་ད་ལོ་20་ཡར་ལ་ཁྱོད་དོན་དག་ཅིག་ཁྱིམ་ཚང་ཅིག་བཏང་ད་ཁྱོད་སྟོང་དཔོན་ན་བཞག་འཇོག་ནི་རེད་ཨ། ད་ཧམ་འདབ་གི་ཞི་མོ་འབྲོག་བཟུང་ཐང་རྒྱུ་དེ་གང་ནོ་ཨ་དགའ་ཧོ་རྒྱུ་དེ་ལས་འདྲི། དེ་གི་དེར་ད་ཁོ་སློབ་གསོ་བཏང་། ད་ཁི་མི་དཔེ་ད་ཁོ་དེ་འབྲོག་པ་ད་དེ་མི་འབྲོག་རྒྱུ་ཅང་མེད། ཁོ་སྟོང་དཔོན་ཡིན་ན་ར་སྟོང་དཔོན་ཡིན་གི་ཤོག་པས་ད་དེ་ཅང་ཁི་འབྲོག་ན་འདོན་འདུག་འབྲོག་པ་རྒན་མོ་རང་གི་ལེན་ན་འདོན་འདུག་ལེན་ན་ད་ཁོ་དེ་ཟོ་ཅང་གཞན་པ་ཅང་མེད་དེ་ད་ཡག་གི་དེ་གི་ཧག་གི། ཨ་ཚིག་ཅིག་ད་ཐག་ཨ་ཚིག་ཅིག་བཏང་ན་ཁིར་གི་ཨ་བ་ཡིན་ན་ཨ་མ་ཡིན་ན་ཁིར་གི་བ་གི་བཙན་སྐུ་ནི་ཉི་དུ་མོ་ཟིག་མེད་ཟེར་གོ་གི་བ་གི་ད་སྐྱེས་པ་ན་རུ་ཡིན་ནི། དེ་གི་དང་ད་ཨ་བ་གི་དོག་གི་ཁ་ལ་ཡིན་ཟིན་ན་ཨ་མ་དོག་གི་ཟིན་ན་དེར་དེ་ཡི་གེ་གི་ཁ་ལ་སློབ་གསོ་བཏང་ཟིག་ར་ད་ཁིར་གི་མ་ཉན་ཟིག་ཁིར་གི་དེ་གི་ཡིན་འགྲོ་གི་ད་དང་ཟིག་ཡ་ད་ཇི་ནི་ད་དེར། ད་ཁིར་གི་ཧར་གིན་དེ་ད་ཐུང་ཐུང་ཉེར་ཉེར་ར་སོང་ད་ལི་ད་སྟོང་དཔོན་ཟིག་གི་ཞི་མོ་གཙང་བཏང་ཟིག་སྟོང་དཔོན་ཟིག་གི་ཞི་མོ་ཁར་སང་གི་མནའ་མ་གཙང་བཏང་ཟིག་མནའ་མ་གཙང་བཏང་ད་རང་ཁྲིག་སེ་བཏང་བཏང་དེ་སྔ་མ་ནི་ད་ཆི་ཟིག་ཡིན་ཟིག་ན་ད་མགྱོགས་མགྱོགས་ཉེར་ཉེར་ར་ཡོང་ད་ལི་ད་ཧ་དེ། འོ་ད་བླ་མ་ཟིག་ཤི་ད་ལི། ད་ཁར་སང་གི་ད་གི་རྐང་འདོན་པ་ར་ད་ཡི་གེ་གི་ད་ཁིར་གི་ཁྲིད་ཡེ་གི་བཞག་ཟིག་ད་ཁར་སང་གི་རྒྱ་ར་གི་སྒོ་ལྟ་ལི། ད་བ་གི་ནང་མི་ཕྱི་མི་འགྱོ་ཕྱི་མི་ནང་ང་མ་ཡོང་ཟིག་དེ་གི་ད་ད་རྣམ་འཇོམས་བ་གི་ཞབས་ཁྲིད་དོག་པོ་ཆེན་པོ་ཟིག་ཡེ་གི་ཡོད། ད་བ་གི་དཔོན་ཁྲིད་ག་ཟིག་ད་ཁིར་གི་ཁྲིད་ད་བ་གི་ད་ཧ་གི་ཅིག་ག་རྒྱ་སྤོང་བ་འགྲོགས་ཐོང་ནོ་བླ་མ་མ་སོང་ཅང་གུ་དོག་པོ་ལེན་འདྲི་དེ་གི་ད་ད་རང་ཁྲིད། ད་ཅིག་དོན་ནི་ནུབ་སང་དོག་པོ་དོན་ནི་ཁྲིད་དེ་གི་དང་ད་བ་གི་ཉི་མ་བདུན་བརྒྱད་ཅིག་ག་ད་སྒོ་སོང་ན་མི་ཆོག་ཟིག་ད་ཁིར་གི་སྒོ་འགྱོ་གི་མ་བཞག་ཟིག་ཡ་དེ་མ་བཞག་ནི་བར་དེ་ད་ཆི་ཟིག་རེད་ཟེར་ན་དེ་གི་བཞག་དང་ད། ད་ཁིར་གི་སློབ་གསོ་བཏང་ཟིག་ད་ཁིར་གི་མ་ཉན་ཟིག་ད་ཁྱོད་བ་གི་ད་རྒན་མོ་ལེན་རྒྱུ་ཡིན་ཟེར། མནའ་མ་ལེན་རྒྱུ་ཡིན། ད་དེ་གི་ད་ཁྱོད་ར་མི་འགྱངས་བར་སྟོང་དཔོན་ན་འཇོག་རྒྱུ་རེད་པས། འོ་ད་ཁིར་གི་ཁ་མ་བླངས་ཟིག་ཁོ་ཧམ་འདི་ཞི་མོ་རྒན་མོ་ལེན་རྒྱུ་ཡིན། ཁོ་རྒན་མོ་ཟིག་ལེན་རྒྱུ་ན། ཟིག་དལ་ད་ཆི་ཁ་ལེན་དགོ་ནི་ཟིག་དལ་ད་ཁིར་གི་དེ་གི་དལ་ལི་ད་ཁིར་དང་གི་ཨ་ཁུ་རི་ཀ་དུ་མོ་དེ་སློབ་གསོ་བཏང་ཟིག་ད་ཁིར་གི་ད་ག་བླངས་ན་ད་འགྲིག་གི་འདུག་ག་ཟིག་ཨ་ཆོ་བ་གི་ད་ཁིར་གི་སྔ་ན་ར་བཤད་ཟིག་ད་ངས་བཤད་རྒྱུ་ར་བརྗེད་སོང་ཟིག་ཁིར་གི་ཧར་གིན་ཁིར་གི་ཨ་ཁུ་ད་ཁིར་སང་གི་བློན་པོ་དེ་རིགས་དེ་ད་ཨ་གུ་མཐའ་འཁོར་འདི་ན་འདི་མོ་མེས་པོ་མང་ང་ཟིག་འདི་མེས་པོ་གི་མ་བཏང་ང་བ་གི་རྒྱན་དེ་ཁ་ནི་དུ་ཆོ་ར་བ་གི་ཅིག་རྒྱ་ཐོག་ཡ་ར་རྒྱག་གི་བཞག་གི་དུ་མོ་ཡིན་ན་མི་ཆོག་ནི་ཨ་རི་ཟིག་ད་ཁིར་གི་ཧར་གིན་འདྲ་དེ་བ་གི་དུ་མོ་བཤད་ཟིག་ཡ། དུ་མོ་བཤད་བཏང་ན་ད་རང་ཡི་གེ་བརྒལ་ཡི་དེ་ག་ལ་ཐོག་ཐར་ཆག་གི་ཧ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 ། ད་ཇི་ནི་ཁྱོར་གཏོང་ཁོ་ན་ད་ན་ད་ཅི་ཡི་གེ་ཞིག་གོ་གི་ཐོང་ར་དེ་རང་ལ་དུ་མོ་བཤད་ལི་དེ་གི་ཟིག་ཡ། ཨོ་ཡ་དུ་མོ་བཤད་ལི་དེ་གི་ཟིག་དེ་གི་ན་ད་ཁིར་གི་ད་དེ་གོ་པ་མེད་གི་པས། ཇི་ནི་ད་ཁིར་གི་དེ་གི་ད་ད་ཆོ་དེ་གི་བཤད་ཟིག་ཨོ་ལེ་ཁྱེད་ཆོ་ཡི་གེ་གི་སྐྱིད་སྡུག་ཙི་ཙ་ཟིག་ར་རིག་གི་མེད་ནོ། ད་བ་གི་མང་ཚོགས་གི་སྐྱིད་སྡུག་འདི་ཙི་གེ་ཟིག་ར་ཤེས་གི་མེད་གི་ཟིག་ཨོ་ཡ་ཙི་གེ་ཟིག་ར་ཤེས་གི་མེད་ན་ད་ཁོ་བ་གི་ད་ལྕམ་མོ། ད་ཧམ་འདབ་གི་ཞི་མོ་གླ་བ་སང་གི་ཞི་མོ་བླངས་བཏང་ན། དེའི་ད་ཆི་ཟིག་རེད་ཟེར་ན་ད་ཁིར་གེ་བ་གི་འདི། སྡུག་བསྔལ་མང་ང་ཟིག་ཤེས་ནི་རེད། ཁྱེད་ཆོ་ཤེས་ཐུབ་ནི་མ་རེད། ཤེས་ར་ཤེས་ཐུབ་ནི་མ་རེད། གང་གི་ད་ཤེས་ནི་རེད་ཟེར་ནོ། གླ་ཡིན་ན་སྡུག་བསྔལ་ཆི་ཟིག་ཡོད་ནི་ན། མེད་ན་སྡུག་བསྔལ་ཆི་མོ་ཡིན་ནི་ན། གཡོག་པོ་ཡིན་ད་ན་ཧ་འདི་སྡུག་བསྔལ་ཆི་མོ་ཡིན་ན། ཧམ་བཙལ་མེད་ད་ན་དེའི་སྡུག་བསྔལ་ཆི་མོ་ཡིན་ན་ཤེས་ན་ད་གླ་བ་གཡོག་ཁོ་དྲ་འབངས་མི་སེར་ར་ད་ཤེས་གི་བྱམས་རྒྱུ་རེད། ཧྲ་རྒྱུ་རེད། ཁོ་སྟོང་དཔོན་ཁུར་ན་ར་ཁ་གྲོགས་ཉན་རྒྱུ་རེད། ད་ཁོ་ད་བ་གི་ཡིན་ནམ་ད་དཀའ་སྡུག་ལེན་རྒྱུ་ད་བྱ་རྒྱུ་ར་མ་ཐང་། ཡ་ད་བཀོད་པ་མེད་གི་པས། བཀོད་པ་མེད་དང་ནི་ཚ་ལ་ད་ཁིར་ཆུ་ཆ་ཆིག་སོང་ད་ལི་ད་སྟོང་ཨ་དེ་སྟོང་དཔོན་ཟིག་གི་ད་ཧམ་འདབ་སང་སོང་ཁ་ལ་ཡི་ཟིག་ཡ། སོང་ཧམ་འདབ་ཞི་མོ་སོང་ཁ་ལ་ཡི་ཟིག་ཧམ་འདབ་ཞི་མོ་ད་སོང་ཆི་གི་ཁ་ལ་ཡི་ཟིག་ཟེར་ན། ད་ནི་ད་ཧམ་འདབ་ཞི་མོ་ད་སོང་ད་ལི་ད་ཡ་ད་བཀོད་པ་མེད་གི་པས། དེ་དཔོན་ཕྲུག་ག་བཀོད་པ་མེད་ན་དེ་བ་གི་བཙན་དྲག་གང་གི་ཁ་ཁ་བཏང་གི་མི་ཟེར་གི་པས་ད། ད་ནི་ད་དེ་གི་ད་ལི་བཤད་ནི་རེད་སོང་ད་གི་ཧམ་འདབ་ཞི་མོ། ཁྱི་ད་གི་ད་ཁོང་གི་དཔོན་ཕྲུག་ར་ཁྱེད་ཉ་ད་དུ་མོ་ཟིག་རེད་པས་ད། དེ་གི་ན་ད་ཁྱོད་དཔོན་མོ་ཡིན་ན་ད་ཅིག་ཆ་རྐྱེན་ཟིག་ཡོད་ལི་སི། ཆ་རྐྱེན་ད་ད་གང་རེད་ཟེར་ན་ད་ཁྱོད་འདི་གི། ད་ཁྱོད་ཨ་བ་འདི་ཧམ་འདབ་ཡིན་ནོ་ར་ཁྱོད་ཁྱེད་ཀྱི་ཁོང་གི་གླ་བ་ཡིན་ནོ་འདི་ཤེས་ན། ད་ཁོང་གི་ཐུར་ཀུ་རི་སོང་གླ་བ་གི་ཞི་མོ་ཟིག་བླངས་བཏང་ན་ད་ངོ་མ་ཡར་མར་གི་འཆང་ཧ་ར། འདི་གི་ཅིག་པེ་ཧ་ཅན་གོ་ད་སྟོང་དཔོན་བརྒྱ་དཔོན་ཅན་གོ་ཕྱུག་གོ། ད་སེམས་ཅན་གི་སྙིང་ཆེ་བཏང་རྒྱུ་རེད། དེ་གི་ན་ད། ཐབས་མེད་གི་ཟིན། ཁོང་གི་དཔོན་ཕྲུག་ག་ཧ་མ་ཐང་ན་ཁྱོད་ལེན། ཁྱོད་ཁོང་གི་མནའ་མ་ཡེ་དྲ་ར། ཡིན་ན་ད་ཆ་རྐྱེན་ཚོ་ནི་ཆི་ཟིག་ན་ད་ཁྱེད་ཀྱི་རི་འདི་ད་བཀའ་ཡི། ས་ཆ་གཞན་པ་ཟིག་ག་སྡེ་བ་གཞན་པ་ཐག་རིང་ཟིག་ག་སོང་བཏང་ཡིན། དེ་གི་ན་ད་དེ་ད་ནི་ད་རྒྱུ་འབྱོར་བ་ད་ཙི་གེ་ཟིག་ཁྱེད་ཀྱི་འཚོ་བ་རོལ་གཅིག་གི་རྒྱུ་དཔོན་པོ་སང་གི་ཕུལ་ལ། ད་ཧུ་བཏང་ད་ད་ནི་ད། ད་ཁྱོད་ཚུར་སྐོར་རི་ད་བག་མ་བསུས་ཚུར་ར་ཐོན་བཏང་ན་ད་ཕ་མ་གཉིས་ཀ་བསྐྱུར་བཏང་ན་ད་ས་ཆ་སྡེ་བ་མང་ང་ཟིག་གི་ཕ་རོལ་ནས་ད་བཞག་བཏང་ན། ད་ཅིག་ཅིག་ད་ཧམ་དུབ་ཚང་གི་ཞི་མོ་ཡིན་ནོ་ཤེས་ནི་མ་རེད། གསང་བའི་སྒོ་ནས་ལེན་ན་དང་། དེ་གི་ད་ཁྱོད་ཨ་བ་ར་ད་ཁྱོད་ཕ་མ་གཉིས་ཀ་སྡེ་བ་གཞན་པ་གཞན་པ་ཐག་རིང་ཐག་རིང་ཟ་སོང་བཞག་བཏང་ན་ད་དེ་ཁ་སོར་གཅིག་གི་རྒྱ་ར་དང་མོ་དཔོན་པོ་སང་གི་སྟེར་ནི་རེད། རྗེས་ཕྱོགས་ནས་ད་ཁྱེར་དགོས་སོང་ད་ལས། དེ་ཕ་མ་སྐོར་རྒྱག་རྒྱུ་ན་འདྲ་ད་གཉིས་ཀྱི་དུ་མོ་དག་ཅིག་རྒྱ་གི་རོགས་ཡེད་རྒྱུ་ལ་ཁ་ནས་བ་ནི་འདྲ་ད་ཧམ་དུབ་སང་ཡི་ད་ལས་དེ་གི་ད་ལས་ངའི་ས་མི་འགྱོ་གི་ད་བཀོད་པ་དུ་མོ་ཟིག་རྒྱབ་སོང་། དུ་མོ་ཟིག་རྒྱབ་ཡི་བཤད་ཟིག་ད་ལྟ་རྒྱ་ཆེ་རྒྱ་ཞི་མོའི་ཡ་ཟེར་ནི་རེད་ཟེར་བཤད་ཟིག་ཞི་མོ་གི་མིན་ཟིག་མོ་སྤྱིར་གི་བ་གི་ཁྱེད་གི་བ་གི་མནའ་མ་ཡེད་རྒྱུ་གི་དེ་ཅང་བསོད་ནམས་ར་ཡོད་ནི་མ་རེད། དེ་ཅིག་ཨ་ཉན་ན་ར་འདོད་གི་མེད། ཉན་ས་ར་འགྱོ་ནི་མ་རེད། ད་གར་དུ་ཉན་ནས་དབང་དུ་བཏང་ན་ར་མོས་མོ་ཕ་མ་གཉིས་ཁྱེར་སོང་ད་ལས་བཟོ་ས་ཆ་གཞན་པ་ཟིག་བཞག་བཏང་། ཕ་མ་གཉིས་ཀ་མོ་ཁུར་མོ་མིན་ནི་བྱ་ཡི་མེད་གི། ད་མོ་ཡོང་ད་ལས་ཁྱེད་གི་དཔོན་མོ་བཟོ་ཡི་དེ་གི་མི་འདུག་མོ་དཔོན་མོ་ཟིག་གི་ཅང་དུ་མོ་རེ་བ་ཆེན་པོ་ཟིག་མེད། མོ་ཕ་མ་གཉིས་ཀ་གཉོར་དགོ། མོ་ཕ་མ་མོ་ཨ་བ་ཧམ་དུབ་ཟིག་གི་ནོ་དུ་བཀོད་པ་ཡོང་ནི་མ་རེད། ད་དུ་ཟོ་ཅིག་རེད་གི་མོ་ཅིག་ག་མི་འགྱོ། འོ་ཡོད་ན་མིན་ན་ཁྱེད་ཀྱི་མོ་མནའ་མ་ལེན་གྱི་ཟེར་ན། མོ་ཕ་མ་གཉིས་ཀ་གི་ནི་ཁྱེད་ལི་ཁྱེད་ཀྱི་རི་ནང་དེ་ཡ་ར་ད་ཡ་ར་དེ་ཁར་སང་འདུག་སུ་ཡ་ར་དེ་ཡོང་ད་ལི་ཁྱེད་ཀྱི་ནང་བློན་བློན་པོ་གི་སྐྱབས་དེ་ཡ་གི་མོ་ཕ་མ་རི་ཀ་ར་ཡོང་ངི་དེ་བཞག་གི། འོ་ཡ་དེ་གི་དགོས་ཟིན། མོ་ཁྱེད་ལི་སོང་ཁྱེད་ཀྱི་ནི་ཨ་གི་དཔོན་མོ་ཡི་དང་མོ་ཨ་བ་གི་ཧམ་ཙེ་མི་ད་རུང་ཚོ་མ་ར་ཁ་ཡོག་ཏུ་ཟིག་དེ་གི་ར་མི་འདུག་གི་ཟིན། དེ་དེ་ཡེད་ཀྱི་ཟེར་ན་ད་ཁྱེད་ཀྱི་དཔོན་མོ་ཨ་གི་མི་ཡིལ་ཟེར་ན་ཟིག་ད་ཟེར་ཐུབ་ནི་ཟིག་ར་ཡོད་ནི་མ་རེད། ཟེར་ནི་ར་མ་རེད་ཟེར། འོ་ད་དུ་མོ་བཤད་ཟིག་དུ་མོ་བཤད་ཟིག་ཡ། ད་དུ་མོ་རྩ་ཡ་ཟིག་འདང་ཟིག་དེ་ངོ་མ་ཅང་གུ་བཤད་ན། དེ་རྩ་ཡ་ཡིན་ནོ་མིན་ནི་ད་དེང་སང་གི་ཞ་ཡི་ལ་ལ་ཟིག་གི་རྒན་མོ་ལེན་ན་མག་པ་འཇོག་ན་ད་དེ་བ་ཁོང་བ་ཚོ་གི་ཟིག་རི་ད་ཚོ་རང་གི་ཕ་མ་ཚོ་ཤ་ར་རྒྱབ་དང་དེ་གི་བན་འགྱོ་ནི་ཅང་གུ་མང་ང་ཟིག་བ་ཡ། དེ་ད་དེ་དུ་མོ་ཟིག་འདང་ཟིག་ཡ། སྟོང་ཁོང་ཐང་གི་མནའ་མ་ཡིན་ན་ར་ད་རུང་ཨ་བ་ཕ་མ་གཉིས་ཤ་ར་རྒྱབ་ཟིག་མིན་མ་ར་ཕ་མ་གཉིས་ཀ་རྒྱབ་དགོ་བཞག་གི་ཅིག་ནི་འདུག་དགོ་ནོ་དེ་ར་མི་ཆོག་ཟིག་མི་དགོ་ཟིག་དེ་གི་དང་ད་བཀོད་པ་མེད། བཀོད་པ་མེད་ལ་ཕྱིར་ར་ཡོང་ད་དེ་གི་ད་ལི་ད་ཨ་རོ་ད་དེ་གི་ཧམ་དུབ་ཞི་མོ་ཁྱོད་ལ་ཀ་ཚོ་དུ་མོ་ཟིག་མ་རེད་ཟིག་ཁོང་ཆུ་བྱ་ལི་ད་གི་རྒྱུ་མཚན་དུ་བྱ་ལ་ར་དེ་གི་མི་ཐུག་ད་དེ་ལྟ་རྒྱུ་ན་བ་གི་ད་ཕ་ཁྱེར་ཁྱོད་དེ་ཅང་ཧོན་གི་ཀ་མེད་གི། ད་ཁྱེར་གི་ར་ཁུར་ཅིག་ཤི་ཅང་གི་དེ་འདྲ་ཁུར་གི། ཨོ་ད་བ་གི་ཁི་མི་སྐྱེར། ད་ངོ་མ་ཅང་གི་ད་རྩ་ཡ་ཟིག་རེད་མོ། དེ་གི་བ་གི་མོ་དཔོན་མོ་ཡེད་ཀྱི་དེ་ལ་ཕ་མ་གཉིས་ཤ་ར་མི་རྒྱག་ད་དེ་གི་མི་གཞི་ངན་དང་ནར། དེ་རྩ་ཡ་ཡིན་དང་ནར་པས་དེ་གི་ན་ད་ལྷག་པའི་བ་གི་ཧྲ་གི་ད་བ་གི་ད་ཁོ་ངེས་ངེས་དེ་ད་ས་བ་གི་ཡིད་སེམས་འདྲ་དྲང་སོང་ནི། ཨོ་དེ་ད་ཨ་ཕ་ཨ་མ་གཉིས་ཆི་ཟིག་ཡིན་ན་ཡི་ཤ་ར་རྒྱག་ག་དང་མོ་ཁྱེད་གི་དཔོན་མོ་བཤད་ཐོང་ཟེར་གྱི་ནི་ཁོ་ད་རུང་དུ་མོ་ཅིག་འཐད་པ་ཟིག་མ་རེད། ད་འགྲིག་གི་འདུག་གི་པས་དུ་མོ་ཟིག་ན་ད་ཁོ་དགོ་ཟིག་ད་ཕ་མ་ཐང་ཟིག་ཡ། དེ་ནས་ཕ་མ་ཐང་གི་མ་ཐང་གི་ད་ཆི་གི་ཐང་ཟིག་ད་ཁུར་གྱི་བཀོད་པ་རྒྱབ་ཟིག་ཡ། ད་བཀོད་པ་གང་རྒྱབ་ཟིག་ཟིག་ད་སྟོང་དཔོན་ཚང་གི་ཞི་མོ་དུ་ཁུར་གི་ལྕམ་མོ་དང་པོ་ཡི་ད་ལི་ས་ར་ལེན་རྒྱུ། ཧམ་དུབ་ཚང་གི་ཞི་མོ་ལྕམ་མོ་གཉིས་པ་ཡི་ད་ཧམ་དུབ་ཚང་ཡ་ར་སྐོར་ཡི་བློན་པོ་གི་རྒྱབ་དེ་ལེན་རྒྱུ་རེད་མ། ད་ཧམ་དུབ་གི་ཧམ་གི་ངེས་ངེས་ད་གི་ཙི་གུ་སྐྱེར་དང་ད་ཡར་སྐོར་རི་ད་ངེས་ངེས་ཆག་ཐོག་གོང་མ་ས་རིམ་པ་གོང་མ་དེ་ཡོང་ད་ལི་དེ་བ་རྩིབ་ནི། ད་མཁར་ཁང་བ་འདྲ་འདྲ་མཁར་བཟོ་ཟེར་གི་ཅོ་དེ་སྐབས་སུ་ཙ་ཡ་ད་དཔོན་པོ་ཡིན་རུང་ཨ་ཡོད་མོད་འདྲ་ད་ཁང་བ་ད་མོ་བྱིན་ནི། དེ་ནང་ནས་ཁུར་ཚང་གི་ནང་བློན་གི་རྒྱབ་དེ་ཡ་ར་བཞག་དང་རེད་མ། དེ་ཕ་མ་གཉིས་ཀ་དེ་བཞག་དང་དེ་དང་ན་ད་ཧམ་དུབ་ཞི་མོ་ར་ད་ཅིག་བློན་པོ་གི་ཞི་མོ་འདྲ་འདྲ་ལྟ་བུ་གི་ལོག་གི་ལོག་གི་པའི་མྱིང་འདྲ་འདྲ་དེ་གི་ཡི་དང་ད། ཐོག་མར་སྟོང་དཔོན་ཚང་གི་སྐབས་ལ་ང་ད་ལི་ཁུར་གི་ལྕམ་མོ་དང་པོ་ཡི་དེ་གཉིས་པ་ནི་ད་ཡིན་གི་ད། ཧམ་དུབ་ཞི་མོ་ཡིན་ན་ར་ད་བློན་པོ་གི་ལོག་ཡི་ད་ཡིན་གི་ཡིན་གི་ད་ཁུར་གི་ལྕམ་མོ་གཉིས་པ་ཡེད་རྒྱུ་ཡིན། དེ་གི་ཡེད་རྒྱུ་ཡིན་ན་ད་གཉིས་ཀ་ཨན་ཏི་གི་ཟིག་ད་ཁུར་གི་ར་ད་ཆོག་གོ་པས། ད་གང་ལྟར་ཁོ་དེ་ཁ་མི་ཁུར་ད་ད་ཅང་དང་པོ་གཉིས་ཀ་གོ་ར་ཁྱད་པར་མེད་ད་ཆོག་གོ་ཟིག་དེ་ཡིན་ན་མིན་ན་ད་ཕ་མ་ཚོ་ཁ་ལེན་གི་པས། ད་དེ་རིགས་ཀ་ངོ་མ་ཡ་མཚན་ཡིན་ནི་རེད། ཕ་མ་ཁ་ལེན་དགོས་རྒྱུ་རེད། ད་སྟོང་དཔོན་ཞི་མོ་དུ་གོ་ལ་ངི་དུ་མོ་ཟིག་ཡེད་དགོས་ནི་ཕ་མ་ཚོ་དེ་རེ་བ་ཡོད་ན་དེ་ར་ཁི་ཁུང་། འོ་ལེ་ད་ཧམ་དུབ་ཞི་མོ་དེ་ཡིན་ན་ར་ཁོང་གཉིས་ཀ་བ་གི་ད་དེ་ཅིག་ཁོང་གཉིས་ཀ་ཡིན་ན་ད་འདང་ར་འདྲ་ཡོད་ཁི་བ་གི་ལེན་དགོས། དེ་ཡིན་གི་དེ་ཡིན་ན་ཆོག་དེ་ཅང་ཁོ་ཡིན་ན་མིན་ན་ད་ལྕམ་མོ་དང་པོ་ཡེད་དགོས་གི་དེ་ཁོ་ཁ་ཆ་མེད་ཁི་བ་གི་དེ་ཁོང་གི་ཁྱིམ་མ་ལེན་དགོས། ད་དེར་ཁོང་གཉིས་ཁ་ཁ་མི་འགྱོ་རྒྱུ་དེ་ཡིན་གི་དེ་ཡིན་ན་ད་ད་ཧམ་དུབ་ཞི་མོ་ཡིན་ན་ར་དེ་འཐད་པ་རེད་པས། དེ་གི་ཁྱེར་སོང་ད། ད་ཧམ་དུབ་བཟའ་བ་གཉིས་ཀ་ཁུར་ཚང་གི་ནང་བློན་ནང་ང་བླངས་ཁང་བ་ཧ་ལས་ཡར་ར་བླངས་བཏང་། ཧམ་དུབ་ཞི་མོ་ཡིན་ན་ར་ད་བློན་པོ་གི་ཞི་མོ་རེད་པས། ད་དེ་ཐོག་སྟོང་དཔོན་ཚང་གི་མནའ་མ་བཟོ་སི་ཡོང་དུས་ན་ད་ཕལ་ཆེར་དུ་མོ་གི་བཏང་བཏང་ད་སྟོང་དཔོན་ཚང་གི་ཞི་མོ་སྟོང་དཔོན་གཞན་པ་ཟིག་ནི་གོ་ཡ། སྟོང་དཔོན་གཞན་པ་ཟིག་གི་ཞི་མོ་ཟིག་ད་སར་ཀོ་རི་བ་གི་མནའ་མ་ཡི་བླངས་སྟོན་མོ་དོག་པོ་ཡིན་ནས་འགྱུར་དུས་ད་ལི་ད་ལྕམ་མོ་དང་པོ་ཡི་ཐབས་ཤིག་ད་ཡིན་གི་ཡིན་གི་ད།